everyone, welcome back to our channel. ཨ་ནི་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རིང་ང་ཚོ་འཁྲུངས་སྐར་དེ་ང་ཚོ་ཊོ་རོན་ཊོ་ལ་སླེབས་ཡོད་རེད་བ། ཊོ་རོན་ཊོ་ཁེ་ན་ཌ། ཨ་ནི་ཊོ་རོན་ཊོ་ཁེ་ན་ཌ་ལ་ད་རིང་ང་ཚོ་འཁྲུངས་སྐར་ད་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ལ་ང་ཚོ་འཁྲུངས་སྐར་བཏང་ཡས་དེ་དཔེ་མ་སྲིད་པའི་སྐྱིད་པོ་བྱུང་སོང་། མི་ཡ་ཡུལ་མང་པོ་སླེབས་ཤག་དངོས་གནས་ཁོ་ར་ལ་སོ་མ་སྲིད་པའི་གི་ད་པོ་ལི་ཊི་ཤན་དངོས་གནས་བོད་དོན་ལ་ཕན་ཐོགས་ཡས་ཀྱི་འབྲེལ་བ་ཡོད། མ་འོངས་པ་འབྲེལ་བ་བཟོ་ཡ་དངོས་གནས་ཁོ་ར་དེ་འདྲ་དཔེ་མང་པོ་སྐད་བཏང་ཤག་དཔེ་མ་སྲིད་པའི་ཡག་པོ་རེད་བསམ་སོང་རོགས། དངོས་གནས་དཔེ་མ་སྲིད་པའི་དེ་ཚོ་ལ་འབྲེལ་བ་བྱེད་དགོས་ཡ་གལ་ཆེན་པོ་རེད་བ། ཨ་ནི་སྤྱི་བཏང་ནས་སོ་སོ་རྗེས་མ་ཁ་ལོག་ཏུ་རོགས་པ་སློང་ཡ་དང་མང་པོ་ཡོད་རེད་བ། ཨ་ནི་འོ་དེ་བྱས་ནས་དཔེ་མ་སྲིད་པའི་མཛད་སྒོ་ཡག་པོ་བྱུང་སོང་། གཞས་སྣ་འཁྲབ་སྟོན་དཔེ་མ་སྲིད་པའི་ཡག་པོ་བྱུང་སོང་། དངོས་གནས་ཁོ་རང་ཊོ་རོན་ཊོ་གི་ད་མི་མི་འདི་ཨ་བེ་བེ། ག་ག་ཊོ་རོན་ཊོ་གི་མི་ལོ་ཆེ་ཡིན་ནའི་རེད། འབྲིང་ང་ཡིན་ནའི་རེད། ཆུང་ང་ཡིན་ནའི་རེད། ཚང་མ་ལ་ཞུ་འཁྲབ་པས་འདུག་དོ། Oh my goodness. དེ་གཞས་ཚང་མ་གསར་བ་གསར་བ། ང་ཚོ་པོ་ར་ལང་ཀ་ལབ་པ་ད་ཆ་རོ་ཆ་རོ་ཆིག་འདུག་དངོས་གནས་ཁོ་ར། ཨ་ནི། I know. མ་ད་ག་རེ་ཧོན་དོ་ལབ་པས། རོ་སེན་ཊར་ལ་རོ་གཅིག་རོ་གཉིས་རོ་གསུམ་like a rainbow འདུག་རོ་ལྔ་དྲུག་ཅུ་ཆགས་སོང་། དཔེ་མ་སྲིད་པའི་ད་མང་པོ་ཞེ་པོ་ཅིག་ད་མི་འདྲ་གཞས་སྣ་ལ་དེ་འདྲའི་དོ་སྣང་སླེབས་ནས་རོ། དཔེ་མ་སྲིད་པའི་ཡག་པོ་རོ། དངོས་གནས་མཚན་ཐོ་ཡིན་ལབ་དུས་ཙམ་པ་ལ་མི་དེ་འདྲ་སླེབས་ཀྱི་མི་འདུག་བ། ད་སྒོར་གཞས་ལབ་དུས་ད་རོ་ལྔ་སྐོར་དེ་འདྲ་ཆགས་དུས་ཞེ་པོ་རེད་བསམ། དཔེ་མ་སྲིད་པའི་སྐྱིད་པོ་འདུག་དཔེ་མ་སྲིད་པའི་དགའ་པོ་བྱུང་སོང་བ། རེད། ད་དེ་བྱས་ནས་ད་དེ་རིང་ང་ཚོ་ཉི་མ་བཞི་པ་དེ་ནཱ་ག་ར་ཕོལ་སླེབས་ཡོད་རེད་བ། ཨ་ནི་ནཱ་ག་ར་ཕོལ་ལ་ང་ཚོ་ད་ང་རང་ཚོ་གི་ནཱ་ག་ར་ཕོལ་གི་བི་ཌི་ཡོ་ཆུང་ཆུང་ཅིག་རྒྱག་དགོས་བསམ་ན་ང་ཡིན་ན་རེད་བ། དངོས་གནས་ཁོ་རང་ཨཕ་ཊར་སྔོན་མ་20་years སྔོན་ལ་གཅིག་སླེབས་མྱོང་། དེ་ནས་ང་བཅས་སླེབས་མ་མྱོང་རེད་བ། So it's kind of like a new for me. So ནཱ་ག་ར་ཕོལ་གི་བརྙན་ཐུང་ཆུང་ཆུང་ཅིག་བརྒྱབ་ནས་རྣམ་པ་ཚོ་ལ་ཤེར་བྱས་ཡིན། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་རྣམ་པ་ཚོ་ཆེ་ནལ་སྤྲོ་བོ་བྱུང་ན་ like, share, subscribe and comment ཡོད་ན་ཀོ་མེན་གནང་རོགས་གནང་། ཧོ་ཊེལ་ཝིག་ཊོ་རི་ཡ་རེད། ནཱ་ག་ར་ཕོལ་ལ། ཧོ་ཊེལ་ཝིག་ཊོ་རི་ཡ་ག་རེ་ཟེར་ན་ཏིས་གོང་གི་དཔེ་ཡག་པོ་རི་ཛི་ནེ་བལ་རེད་ཤག་རོ། ཨ་ནི་ཡང་ཧོ་ཊེལ་ཤེ་རི་ཊོན་འདི་ཚོ་ཡིན་ན་ཡང་མ་ཝ་ཊར་ཕྲོན་ཊི་མདུན་དུ་གོང་ཆེ་རེད་ཤག Perfect spot. Perfect spot. What a For the weather. Price. Huh? Really nice for the price. Really good. I know, perfect weather too, like evening. All ready. Woo. Hotel ཡག་པོ་འདུག་དེ་ཚོ་ལ། Price is reasonable. Yeah. Instead of that hotel over there. Fresh burger है, burrito. ག་རེ། དེ་ལ། ཕན་རེད། ཨོ་ཁེ། ཨོ་ཁེ། ཨི་ཊ་ལི་མ་མ་མི་ཡ། དེ་ཡག་ཏོག་ཏོ་འདུག་ཡིན་ནའི། མ་མ་མི་ཡ། ཨིབ་ནིང་བིའུ་རེད་ད། དེ་ད་ང་ཚོ་ཆུ་ཚོད་7པ་ལ་ཉི་ཁ་སང་ཉིན་གུང་ལ་ཚ་བ་ཚ་དྲགས་ནས། So it's very hot in the daytime. སྟབས་ཡག་དེ་གར་དུ་ལོག་ག་ང་ཚོའི་ཧོ་ཊེལ་ཚ་ལ་དེ་དེ་རེད། Fun place, Speedway. དཀོན་མཆོག་གསུམ། བད་ཁོ་རང་མི་འདུག་སྤུ་གུ་ཡོད་ན་ཕེ་མི་ལི་ཡོད་ན་རོ་རྩེད་མོ་རྩེ་ས་ཁོ་རང་ད་ག་རང་འདུག Ferris wheel, Speedway ད་པུ་ར། Oh yeah. Okay, let's go. Yeah. Antica restaurant དེ་འགྲོ་ཡིན་པས། All right, let's go. སཱ་མིན་ཡིན་གྱི་རེད། Steak. ཨ་ལས་པི་ཛ་ཡག་པོ་རེད་ཡ། སི། ཕ་གི་ཀེ་སི་ནོ་འགྲོ་ནོ་ར་ཕ་གི་འགྲོ་ཡ་ར་གི་ཟེར་ད་ཡ་གི་བིལ་ཌིང་ཚེ་ད་ལ་ཁ་ལག་ཟ། ཨིན་ཀུ་ལུ་ཌིང་གི་རེད། ཨིན་ཀུ་ལུ་ཌི། ཨིན་ཀུ་ལུ་ཌིང་གི་ད་ཁ་ལག་པོ། All right, are you guys ready to order? ཁ་ལག་ས་ཡི་ལ་ཁ་ལག་ང་ཡ་འུ་དི་ལ་ད་ང་ར་ཅིག་ང་། ང་ད་འགྲིག་ང་ད་འདི་ང་ཡ་དེ་གོར་གོན་ཛ་ལ། ག་དུ་གོར་གོན་ཛ་ལ་ཨ་ལས་འདི་རེད། ཨོ་གོར་གོན་ཛ་ལ། གུ་ནོ་ཆི་གོར་གོན་ཛ་ལ། Yeah, གོར་གོན་ཛ་ལ་རེད་བ། It's either or. Okay. What is caprese? It's a salad, so it's just tomato and bocconcini. Oh, then I want spaghetti. Sounds good. They'll have what? New York style pizza? New York? Okay. Yeah, New York for the kids. Yeah. Okay. Yeah. And the yolk? For me, I wanna get the gorgonzola. Gnocchi gorgonzola? Gorgonzola, yeah. I love the name. I just love the name. That's what I want to get there. There you go. Yeah. And it tastes good too. Oh, that sounds better. Salmon. The spaghetti. Perfect. And I'll have a chicken parmesan, please. Chicken parm. And are you okay with spaghetti as well? You could do penne or one of the salads. Penne. Penne. Cheers. Cheers! ར་པ་འདི། ད་ངའི་གོན་ཛ་ལ་དེ་ང་ཡང་ནོར་རེད་དངོས་གནས། ངའི་བསམ་པ་ཌའི་ནོ་སོར་འགྲོ་ཞེ་ན་ཚོ་འགྲོ་ལིག་རེད་བསམ་ཟེར་དེ་པའི་ལའིཊ་མི་དེ་ཀུ་ཌོ་ར་འགྲོ་ལེ་སྐེ། Right, that looks good, babe. དེ་ཞིམ་མདོག་ཞུ་ང་ཤི། Oh, swear to God, this looks really good. And ཡང་ཕ་གའི་ཀུ་ཅོ་ཚོ་པ་མ་ད་ང་ཕ་ནུ་པ་ར་ས་རེད། ཕ་གའི་དཔེ་མང་པོ་འདུག་ལྷ་ས་རེད་ངས་ཧ་གོ་སོང་། ཨོ་དེ། ལ་ཡ་རེད་ཤག་དངོས་གནས་རེད་ཤག Oh, yeah. Are you sure? Yeah. Is it like this treasure map? Yeah, this one. Oh, Gonzalez. My name is Anthony Gonzalez. मैं दुनिया में अकेला। This look. Okay. Alright, ད་ང་ཚོ་མི་རྒན་པ་དང་ཆུང་བ་དང་པུ་ར་སླེབས་སོང་། ཁོ་རང་ཚོ་ཡིན་དེ་wood fire pizza ལ་ད་ཨོར་གེ་ནིག་འགྲོ་ཡིན་ས་རེད། མདོག་གོ། How was the pizza, guys? Good. Was good? New York style. Oh, okay. All right. That's it for now. སང་ཉིན་འགྲོ་ན་ཡག་གི་རེད། ད་ཉིན་གུང་དེ་བ་ལ་གང་ཡིན་ཟེར་ན་ད་ལྟ་ལའིན་ད་ད། It's gonna take like over an hour. Yeah. I don't know. The Sheraton Water Casino རེད་ཤག་ཡ་གི་དེ། It says casino in the top ལ་འགྲོ་ཡ་ཡོད་ས་མ་རེད། But it is Niagara Falls གི་main market དེ་འདི་ཡིན་ས་རེད་དེ་ལ། ད་ཡོད་ན་མེད་ན་དེ། རྩེད་མོ་རྩེ་ས་དང་པུ་ར་ད་ག་རང་ལ་འདུག་ཨ། Ferris wheel. Ferris wheel in the chimney. I know, yeah. Ferris wheel འདུག་ད་དེ་Niagara Falls གི་main market གི་ད་ཨེ་རི་ཡ་དེ་རེད་ས། ད་དེ་ནི་མ་ད་ང་ད་ལོ་20་རྗེས་སླེབས་གོ་ར་ཞེ་དྲག་ཧ་གོ། ད་དེ་ནི་བི་ཟི་ཡ་ཡི་འདུག་ད་རེས་འདིར་ད་གཟའ་དེ་རོ་Monday night རེད་ད། It's not on a weekend. Bro, today is Monday night. Monday, huh? Yeah. ད་དངོས་གནས་སོང་ཕྲུ་གུ་རྩེད་མོ་རྩེ་ས་ད་ཕྲུ་གུ་time spend བྱས་བཞུགས་འདུག་ད། I mean, if you bring your kids, right? ད་ད་fun place བཟོ་ཡ་མི་འདུག་ད། དངོས་གནས་བཟོ་ཡ་མི་འདུག་ད། ད་ཕ་གི་ཁེ་སི་ནོ་དེ་ཚོ་སྒང་དེ་པུ་ར་ཁོ་ལོ་སི་རེད་ཟེར་མ་རེད། ཡིན་ན་བསྡད་འདུག་དེ། ཨོ་དེ། Thor, Hulk, Iron Man. Thor, Thor. Yeah. མིག་དེ་མ་དངོས་གནས་འདུག་གདོང་པ་དེ། I know, yeah. མི་ཚང་མ་firework རེ་རེ་ད། What time is it? Oh, 9:15. Firework དེ་ཆུ་ཚོད་10་པ་འགོ་ཚུགས་ཀྱི་རེད། Yeah, so we're all gonna walk down to see the fireworks. We have like 45 minutes. ཆུ་ཚོད་9་དང་ཕྱེད་ཀ་རེད་ཟེར་རོ། So it's like 9:30. ཆུ་ཚོད་9་དང་ཕྱེད་ཀ་ལ། So we have ཆུ་ཚོད་ཕྱེད་ཀ་ཡོད་རེད་ད་firework ལྟ་ཡ་ལ། Look at that. That Canadian side ཡ་གི་འདི་རེད་ད་waterfall. Buffalo waterfall འདི་རེད། ཡ་ད་ད་རེས་day 2་རེད་ད། ད་རེས་ཡང་ད་ཉི་མའི་ད་ལྟ་ཞོགས་ཀས་go kart འགྲོ་ཡ་རེད། ད་ང་ཚོ་ག་པར་འགྲོ་ཡ་རེད། Go kart། ཕ་གི་ཆེན་པོ་དེ། Okay. Day 2. འདི་ཉར། ཁྱེད་རང་ཤིང་ཟེ། ཤིང་ཟེ། Do it again. Do it one more time. You wanna go go kart? All right. All right. ད་ད་རེས་day 2་རེད་ད། Day 2. 30 cow, 28 chicken. Okay. ད་ང་ཚོ་དེ་ནས་ཕར་འགྲོ་ཡ་ཡིན་རོ། Go kart, go kart འཛུལ་ཡ་ཡིན། ད་ང་སྒོ་ཡོད་ཡིན་ནོ་གི་དེ་ད་ལྟ་convenience store ཚད་དེ་ཡོད་བ། ཨ་ནི་སྨན་འདྲ་བོ་ཅིག་ཟ། ཨ་ནི་དེ་fresh ཆགས་ས་རོ། གཞན་པ་ད་ལྟ་མུར་ཞེ་དྲག་མི་འདུག་སྒོ་ཡོད་ཡིན་ན་དེ་ཤ། སྒོ་ཡོད་ཡིན་ན་སྨན་ཉོས་ཨ། ད་གཉིས་ཟ། ཨ་ལེ། ཡ་ལོ་གཉིས་ད། Nighttime every 4 hours. Okay, I'll have that. ཨ་ནི་དེ་ཕི་རེ་ཤི་ཆགས་ས་རེད་ད། ཧའི་སི་པིཌ་རེལ་ལ་ཡིན་མདོག་ད་མགྱོགས་པོ་ཡོད་ས་དེ་ག་གསུམ་གསུམ་མཉམ་དུ། རིག་བཟང་བཏང་གི་རེད། སུ་དང་བསྟན་འཛིན་ལགས་བཏང་ཡིན་པས། བསྟན་འཛིན་ལགས་དང་ཨ་ལེ་མི་གཉིས་ཞོན་ཡོད་རེད། ཨ་ནི་དཔལ་ལྡན་མཉམ་དུ་ངས་ཞོན། མི་རྒན་པ་གཉིས་ཞོན་ཡོད། ཨ་ལེ་ཨ་ལེ་རྒན་པ་གཉིས་ཞོན་མ་རེད། ཨོ་ཁེ། Wow. Please remain seated until all persons stop. Please remain seated until all persons stop. Please remain seated until all persons Yes, it was fun. Really Yeah, fun. It was like Thank you so ཁོ་རང་ག་ཚོད་འགྲོ་འདུག་དྲུག་འགྲོ་ད། Like seven or eight. No, really? Yeah. Four or five. I think four or five, not seven and eight. No, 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 but it was fun. Yeah, six, six, six. Yeah. But it was fun. It was really fun. མི་ཚང་མ་ཁྱོད་པ་སི་ད། མི་གཅིག་དང་ང་ལ་ཞུས་ཀྱི་བམ་ལ་ཞུས། I think I'm going the wrong way or something. Yeah. No, it was fun. It was fun. Yeah. ད་ཡིན་ནའི་སྤུ་གུ་ལ་ཕན་མང་པོ་འདུག་རོ། I think it's kind of like a fair. Go kart དང་ད་དེ་ཚོ་ཕེ་རིས་ཝིལ་དང་ད་ཅིག་འདྲ་མ་འདྲ་ཕེར་འགྲོ་མི་འདུག Fair འགྲོ། Oh, but it's a big, big fair. Everything. Yeah. ད་ཡང་གོལ་ཕ་ཀར། མི་ནི་གོལ་ཕ། Yeah. ད་ནཱ་ག་ར་ཕོལ་གི་པི་ཛ་དགའ་བོ་ཡོད་ན་ཆེ་ཤོས་བོ་སི་ཊོན་པི་ཛ་རེད་ཅེ་ཡ་ག། ཡིན་ནའི་ཁ་ལག་ད་པུ་ར་ཕ་སི་ཕུཌ་འདྲ་བོ་རེད། ད་དང་པོ་ང་ཚོ་ཟ་ཁང་གཅིག་འགྲོ་ཡིན་དེ་ཡག་ག་ཅིག་ཨན་ཊི་ཀ་ལ་ཅིག་ཨི་ཊ་ལི་ཡན་འདྲ་བོ་དེ་དེ་ག་ས་མི་འདུག་གོང་ཆེ་འདུག་མེད། ཁ་ལག་བྲོ་བ་དེ་པུ་ར་ཕ་སི་ཕུཌ་ཟ་ཡ་རེད་ཤག་མིན། Rainforest Cafe། དེ་ཚོ་བར་ཡིན་ས་རེད་དེ། Distillery Barbecue། Nice dress, huh? See the dress. དེ་རིང་ཡག་ག་ཅིག་ལ་གནམ་གཤིས་ཀ་ལའུ་ཌི་རེད་དོ། དེ་ཡག་པོ་དོ། Perfect weather. Yeah. སི་ཊར་བག་དུས་ད་སི་ཊར་བག་སི་ཊར་བག་ལ་ཨ། Oh yeah, I think so, yeah. Don't worry, I thank you. Yeah, yeah, do, do, do. ཨ་དེ་འདིར་ད་དེ་ནི་བ་ US border ལ་ང་དེ་རེད། This is my local area. Okay, nice. Local རེད། Okay. Duty free. Crowne Plaza. ཕ་གི་བྷི་རིཇ་ཕ་གི། ཨ་བཏང་མ་རེད་གོ་གོ། པཱ་སི་པོར་དགོས་མ་རེད། ཨོ་པཱ་སི་པོར་དགོས་རོ། Yeah. Okay. USA, Canada. USA, Canada. ད་ང་ཚོ་དེ་ནས་ཕར་བོ་ཌར་དེ་ལྟ་ག་འགྲོ་རོ། ད་ང་ཚོ་ནཱ་ག་ར་ཕོལ་གི་ཉི་མ་དེ་རྫོགས་འགྲོ་རྫོགས་འགྲོ་བྱས་སོང་། ད་ད་རེས་ཉི་མ་གཉིས་པ་དེ་རེད་དེ་ལ། ད་ཡིན་ནའི་ནཱ་ག་ར་ཕོལ་ལ་ག་རེ་ཞུ་དགོས་བསམ་སོང་ལབ་ན། ད་སྤྱིར་བཏང་ནས་ཧོ་ཊེལ་དེ་ཚོ་དཔེ་མ་སྲིད་པའི་གོང་ཆེན་པོ་འདུག་ཨ། ཡིན་ནའི་ད་ཟ་ཁང་དེ་ཚོ་ད་པུ་ར་མི་འདྲ་ཅིག་ཁ་ལག་དེ་ཚོ་ཨེ་འདྲ་འདྲ་བོ་ཅིག་རེད། ད་ཕ་སི་ཕུཌ་འདྲ་བོ་རེད། ཡིན་ནའི་ཟ་ཁང་ཡག་ག་འདྲ་བོ་འདྲ་བོ་ལ་ང་ཚོ་ཅིག་ཨི་ཊ་ལི་ཡན་ཟ་ཁང་འདྲ་བོ་འདྲ་ཁ་ལག་དེ་ག་ས་ཞིམ་པོ་ད་བྱུང་མ་སོང་རོ། ཡིན་ནའི་ FND ལ་ནི་ཊེག་སི་ཅིག་ལ་ཟ་འོ་དེ་ག་རེ་དེ་ཡོང་འགྲེལ་བཤད་བྱེད་ད། ཨ་རི་ནས་ཨ་རི་ཊུ་རི་སི་ཊེག་སི་ཕི་རི་རེད་ས། ཨོ། ཁེ་ན་ཌ་གི་གོ་ཝར་མེན་ཊི་གིས་དེ་བཟོས་ཡོད་རེད་ས། འོ་དེ་ཊེག་སི་དེ་མིང་ག་རེ། FND ལབ་འདུག་ཨ། NFDM། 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 ཨོ། ཡིན་ནའི། ལབ་ད། ཟ་ཁང་ནང་སླེབས་ར། ཊུ་རི་སི་ཡིན་ལབ་དགོས་འདུག་ར། ཊུ་རི་སི་ཡིན་མ་ལབ་ན་ཨ་ནི་ཁོ་ཚོ་གི་ཅར་ཇི་བྱེད། ཨོ་དེ་NFD་ག་རེ་དེ་ག་ཅེ་དེ་ཨེག་སི་ཊ་ར་ཊེག་སི་རེད་ཟེར། དེ་ཅར་ཇི་རྒྱག་གི་འདུག་ཨ། ཅར་ཇི་དེ་ད་ག་སེ་བ་ག་སེ་རེད་མི་འདུག་ད། It's like ང་ཚོ་ཕེ་མི་ལི་གཅིག་ཟ་དུས་ཙམ་པ་ལ་སྒོར་མོ་23་ཐོལ་བ་རྒྱག་གི་འདུག་ཨ། ཅར་ཇི་ཊེག་སི། ཨོ་དེ་ལབ་ན་རོ་ཁོ་ཚོ་གི་ཊུ་རི་སི་ལ་རྒྱག་གི་མ་རེད་ས། དེ་བྱས་ནས་ཨོ་དེ་གཞུང་གི་ཟ་གི་ཟེར་བ། གཞུང་མ་ད་ཨོ་ནར་གི་ཟ་སྦྱིན་བདག་གི་ཟ། ཨ་ལས་སྦྱིན་བདག་གི་ཟ་གི་རེད་ཟེར། That's like ང་ཚོ་མི་ལྔ་ཁ་ལག་ཟ་གི་རོ་ཨ། སྒོར་མོ་20་ཙམ་རྒྱག་གི་འདུག་ཨོ་དེ། རོ་ཨ། ཨོ་དེ་མི་འདྲ། NFD་ག་རེ་དེ་ཡག་པོ་ཞིག་ལབ་ད་ཚེ། NFT. It's okay. You don't have to say NFT. You just say you're tourist. ཊུ་རི་སི་ལབ་འོ་དོ་དེ་ཊེག་སི། NFT་ཊེག་སི་དེ་མ་རྒྱག་ཨ། དེ་དངོས་གནས་གལ་ཆེན་པོ་རེད་ཤག་རོ་ཨ། ཨ་ནི་ད་ཡིན་ནའི་མི་འདྲ་དེ་ཁོ་ཚོ་ཧར་ཌི་རོག་ད་ཤེ་རི་ཊོན་ད་མང་པོ་འདུག་རོ་རྩ་ལ། ཡིན་ནའི་ང་ཚོ་གི་ཟ་ཁང་འདི་བསྟན་འཛིན་ལགས་ཀྱིས་ད་ལྟ་དེ་ཝིག་ཊོ་རི་ཡ། VIC་མ་ད། VITTORIA། ཨོ་ཝིག་ཊོ་རི་ཡ། ཝིག་ཊོ་རི་ཡ། ཝིག་ཊོ་རི་ཡ་ཟ་ཁང་འདི་ཟ་ཁང་དཔེ་མ་སྲིད་པའི་ཡག་པོ་འདུག་རོ་ཨ། གོང་ག་ཚོད་འདུག་ལབ་དགོས། གཞན་པ་ཡིན་ན་རོ་ཨ་280 300་འདྲ་བོ་ལབ་འདུག་ད་འདི་ཚང་མ་བིལ་ཌིང་ཚང་མ། འོ་འདི་རོ་ཨ་ཌའུན་ཊའུན་ཁོ་ར་ད་ག་རང་འདུག་ཡིན་ནའི་མི་འདྲ་སུ་མིང་པུལ་དང་པུ་ར་འདུག་རོ་ཨ། ཡ་130 140་བར་རག་གི་འདུག་རུམ་དཔེ་ཡག་པོ་འདུག་འོ་འདི་ཞུ་ཡ་ཡིན། ག་ཟེར་ན་ཆེན་པོ་དེ་ཚོ་འདུག་ཨ། རུམ་སའི་ཛི་དཔེ་ཡག་པོ་འདུག་རོ་ཨ། གོང་ཆེན་པོ་དེ་ཚོ་300 280་དེ་རེད་ལབ་གི་འདུག་ད་གཞན་པ་ཚང་མ། ཝིག་ཊོ་རི་ཡ། ད་མི་དེ་གཉིས་ཡོད་རོ། གཅིག་ཝིག་ཊོ་རི་ཡ་ཟ་ཁང་དེ་ཡག་པོ་འདུག་འདི་འདྲ་བོ་འདི་འདྲ་རག་གི་འདུག་ལ། ཡིན་ཏེ་ཌའུན་ཊའུན་དཀྱིལ་ཁོ་རང་རེད་ཤག་གཉིས་པ་དེ་ལ་ཁ་ལག་དང་དེ་ཚོ་ཟ་དུས་ཙམ་པ་ལ་ཊུ་རི་སི་ཡིན་དེ་NFD་ལ་ཡ་དེ་ཊེག་སི་དེ་མ་རྒྱག་རོགས་གྱིས། དེ་དངོས་གནས་ང་ཚོ་ད་རིང་མ་གཞི་འགོ་ཚུགས་མ། ཁ་སང་ང་ཚོ་ཏྲེ་ཏྲེ་ག་བསྡད་ཡིན་པ། རེད་ཨང་། འོ་ད་ཏྲེ་ཏྲེ། ཨོ་དེ་ཞུ་ཡ་ཡིན། ཌེ་ནིས། ཌེ་ནིས་ཌེ་ནིས་ལ། བྷི་རེག་ཕ་སི་ཟ་ས་ནས་ལབ་སོང་། བུ་མོ་ཡག་པོ་ཞིག་ཝེ་ཊི་རེ་སི། འོ་དེ། རེད་རེད་རེད། ཝེ་ཊི་རེ་སི་དེ་གི་ལབ་སོང་། འགྲེལ་བཤད་རྒྱག་སོང་། ཡ་འོ་དེ་ཞུ་ཡ་ཡིན། ཊེག་སི་དེ་ཊུ་རི་སི་ལ་སྤྲད་དགོས་མི་འདུག་ཁྱེད་རང་ད་སུ་ཡིན་ན་ནཱ་ག་ར་ཕོལ་ལ་ཉི་མ། ཉི་མ་གསུམ། ཉི་མ་གཉིས་བསྡད་ག་བྱས་ན་ཁ་ལག་ཐེངས་མ་ག་ཚོད་ཟ་གི་རེད། བཞི་ལྔ་ཅིག་ཟ་གི་རེད་བ། དེ་ལ་ཊེག་སི་ཟེར་དུས་སྒོར་མོ་150་ཙམ་ཅིག་ཊེག་སི་ད་ག་རང་རྒྱག་འགྲོ་གི་རེད། རེད། ཨོ། ད་གིན་ངེད་ཀྱིས་འགྲེལ་བཤད་རྒྱག་ཡས་དེ་འདི་རེད་ཤག་དེ་NFDF་ལ་དེ། དེ་ལ་སྒོར་མོ་ག་ཚོད་རྒྱག་འདུག་དེ་1942་རྒྱག་འདུག་ཨ། གཞན་པ་ཡིན་ནའི་འདི་སྤྲད་དགོས་ཁེལ་གི་མི་འདུག་ཞུ་ཡ་ཡིན། འདི་ག་ཟེར་རོ། ད་འདི་ཁ་ལག་རེ་རེ་ཟ་ན་འདི་ག་ཁྱེད་རང་ཐེངས་མ་བཞི་ཟ་ན་ག་ཚོད་སྒོར་མོ་100་བརྒལ་འགྲོ་གི་འདུག་ཨ། ཨོ་འདི་ད་རིང་ང་ཚོ་ཕར་སི་ཊི་ཊའིམ་ཧ་གོ་སོང་། ནཱ་ག་ར་ཕོལ་ཐེངས་མ་ཁ་ཤས་ཤིག་སླེབས་ཚར་ཡིན་ད། ཕར་སི་ཊི་ཊའིམ། ཨོ་འདི་ཞུ་ཡ་ཡིན། ཨ་རི་ནས་ཕར་ཕོལ་ལྟ་ག་འགྲོ་ཡ་གྲུ་གཟིངས་འདི་མི་ཚང་མ་རེན་ཀོཊ་བྷུ་ལུ་རེད། ཨོ་ཁེ། ཁེ་ན་ཌ་སའིཌ་ནས་ཡོང་ན་པུ་ར་རེཌ། དར་ཆ་ཀ་ལར་ཡིན་ས་རེད་ད། ཨ་རི་ཡང་རེཌ་ཝའིཊ་བྷུ་ལུ་རོ། དེ་ད། ལའིན་མཐོང་སོང་ཡོད་ག་པུ་ར་གྲུ་གཟིངས་འགྲོ་ཡ་ལའིན། ལའིན་དཔེ་རིང་པོ་འདུག་ལའིན་ཀཊ་བྱེད་དགོས་བསམ་སོང་། ཨོ་དེ་ཚོ་ལ་དེ་ཚོ་མ་བྱེད་ཡར་སླེབས་རོགས་བྱོས། ང་ཚོ་མར་འགྲོ་ཡ་རེད་ད། I know. It's so funny. That is so funny. I swear to God. ཅང་ཏོ་བོ་བྱས། I know. འདི་ལ་ཡོད་འདི། Excited ད། First time in the Canada side ལ་ད་ང་ཚོ་ཆ་གའི་མའོ་གོན་ནས། I know. ང་ first time ལ་ར་དཔེ་ exciting འདུག་ཡ། I know. And I'm also first time. Yeah, དཔལ་ལྡན་ first time རེད། I'm so excited now. All right. I'm second time. Second time རོ། Yeah, I know. First time. Yeah. Hey. ཆ་གའི་དམར་པོ་སྤྲད་ཀྱི་འདུག་རོ། ཡིན་ནའི་ཚ་བ་ཚ་དྲགས་ནས་ང་ནི་ཊི་ཤར་པུ་ར་རློན་པ་རྒྱག་སོང་ར། དེ་ཆ་གའི་གོན་མེད་ད། ཕ་གི་ན་བདག་བྱས་ད་ལྟ། So རློན་པ་ཡ་ཡོད་ཆ་ན་མ་རེད། གཞན་པ་ད་གོན་ཡ་མེད། རེད། ཆ་གའི་ཚ་བ་ཚ་མི་ད་རེད་བ། You guys hot? Not bad. So, first ཨ་རི་ side ལ་འགྲོ་འདུག་ད། American side of the Niagara Falls. That's a Buffalo. Buffalo, New York. Woo, look at that. ཨ་འདི་ཕོན་མ་ཚ་བ་ཅི་མ་ཤེས། ཚང་མ་ཇ་ཀེ་ཊི་ད། Everybody's jacket, look at that. All raw. I like the Canadian side better. That's okay, I'm gonna record it. ཆེ་མ་བྱས་ན་གོང་མར་ད། Thank you. རྒྱབ་ལོགས་དེ་འདིར་ད་ཨ་རི་གི་ཕོན། ཀིབ་ཤེ་ག་གེ་ཆུང་འདི་ཆུང་ས། Alright, you. ཨ་ནི། ཨོ་ཀ་ཀིའུ། ཨ་ལེ། Thank you. ད་རིང་ང་ཚོ་ག་ལ་བར་གོ་ད། བྱེད་དགོས་ཡ་དེ་རོ་ཐེངས་མ་བཞི་དེ་ད་པུ་ར་བྱེད་ཚར་རེད། རེད། ཕ་ཡར་ཝོརཀ་ལྟ་ཡ་དང་པོ་དེ་གཅིག་བྱས། གོ་ཀར་གཉིས་བྱས། བོཊ་རའིཌ་གསུམ་བྱས། མི་ནི་གོལ་ཕ། མི་ནི་གོལ་ཕ། མི་ནི་གོལ་ཕ་ད་ཕྲུ་གུ་བྱེད་དོ། ཡ། དཀའ་ལས་མང་པོ་ཁག་སོང་ད། དཀའ་ལས་ཁག་མ་སོང་ང་། དཀའ་ལས་ཁག་མ་སོང་། ད་ད་ར། ཧིལ་དེ་ག་སྐད་ད་དཀའ་ལས་ཁག་མ་སོང་། I know. ཧིལ་ཡོད་མཐོན་པོ་གོན་ད་དངོས་གནས་ཁོ་ར། འདི་ཅ་པལ་འདི་ཡོད་དེ་ཡོད་རེད། I know. ཡང་མོ་ཡོད་རེད། པ་རི་ནས་མི་འདོད་ད། གྲུ་གཟིངས་རའིཌ་འགྲོ་ཡོད། བློན་པོ་བློན་རྒྱ་ཆགས་སོང་། དཔེ་མ་སྲིད་པའི་སྐྱིད་པོ་བྱུང་སོང་། ད་ནཱ་ག་ར་ཕོལ་གྱི་སྙིང་སྟོབས་དེ་ད་ག་རང་མཚམས་བཞག་རོགས། Bye. Bye. And thank you for watching our channel. Thank you for watching our channel. རི་ཝང་ལགས། Goodbye. Goodbye. ཡ་བདེ་སྐྱོང། Goodbye. Goodbye. ཨེ་ཙི་ལ་bye. Goodbye.